ཨ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་པའི་དེ་འདྲ་ཨི་སི་རལ་དང་ནི་པེ་ལེ་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རོགས་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ད་དེ་རིང་བརྙན་ཐུང་46་དེ་ཅིག་གསན་ན་བསམ། དེ་ཕྱིར་དེ་རིང་ད་ལྟ་ང་ཚོ་ཨི་སི་རལ་དང་ནི་པེ་ལེ་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆར་པའི་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གཉིས་ཀྱི་དེར་ག་འདྲ་དམག་གི་གནས་སྟངས་དེ་ག་འདྲ་རོགས་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་ངས་དེ་རིང་ཐུང་ཐུང་ཅིག་བཤད་ཀྱི་ཐབས་ཤེས་ཅིག་བྱེད་བསྡད་ཀྱི་ཡོད། དེ་ཕྱིར་ད་ལྟའི་ཆར་ལ་གང་ལྟར་ཕ་གི་ནང་ལ་ད་ང་ཚོ་ཨི་ཟི་རལ་དང་ག་ཚོད་དེ་པེ་ལེ་སི་ཐན་གྱི་རྙོག་དྲ་དེ་ཡིན་ན་རེད། ད་ང་ཚོ་ཨི་ཟི་རལ་དང་ང་ཚོ་ད་དེ་ཧ་མ་སི་ལབ་མཁན་གང་ལྟར་དེ་དམག་མི་ཚོགས་པ་ཡང་མ་གང་ལྟར་ད་དེ་འཇིགས་སྐུལ་རིང་ལུགས་གང་ལྟར་ཚོགས་པ་འདྲ་བོ་དེ་གང་ལྟར་དེ་གནས་སྟངས་འདྲ་བོ་དེ་ག་འདྲ་རོགས་ཅིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕ་གི་ལྟ་ག་འགྲོ་བ་ཡིན་ན། ད་གང་ལྟར་དེ་རིང་ཐོག་གང་ལྟར་ཕ་གི་ནང་ལ་ད་དེ་གང་ལྟར་ད་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། དེ་གང་ལྟར་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན། ད་དེ་ད་ང་ཚོ་དེ་རིང་རང་ད་ང་ཚོ་སྤྱི་ཟླ་12་དེ་ད་ཚེས་1་གི་དེ་ད་ང་ཚོ་ཡང་ཞོགས་པ་ལ་ཡང་དེ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་དང་ད་ང་ཚོ་ཁ་ས་དེ་ཧ་མ་སི་གཉིས་བར་ལ་གང་ལྟར་ད་འཛིང་ངེས་དེ་གང་ལྟར་ད་ཅིག་འགོ་ཚུགས་ཚར་ཤག་ད་དེ་ཡང་སྤྱིར་བཏང་ད་ང་ཚོ་མདང་དགོང་ཐོག་ང་ཚོ་ད་དེ་ཨི་ཟི་རལ་གྱི་གཞུང་དང་ད་ང་ཚོ་ཧ་མ་སི་གང་ལྟར་ད་ལབ་མཁན་གང་ལྟར་ཁོ་རང་ཕན་ཚུན་གཉིས་བར་ལ་གང་ལྟར་སྐད་ཆ་འདྲ་བོ་བཤད་ཡ་ཡིན་ན་རེད། ཡང་མ་གང་ལྟར་ཁོ་གཉིས་ཀྱི་དཀྱིལ་མ་ལ་གང་ལྟར་ད་རྒྱལ་ཁབ་མང་པོ་ཞེ་བོ་ཞིག་ནས་དེ་རིང་གང་ལྟར་ད་བར་འདུམ་གྱི་བཟོ་འདྲ་བརྒྱབ་བྱས་གང་ལྟར་ད་མདང་དགོང་ཐོག་གང་ལྟར་སྤྱིར་བཏང་ད་ཉི་མ་བདུན་གྱི་རིང་ལ་གང་ལྟར་ཁོ་གཉིས་གང་ལྟར་ད་དམག་གི་བཟོ་འདྲ་གང་ལྟར་གལ་ཅིག་བརྒྱབ་ཡ་མ་རེད། ཨ་ནི་དམག་མ་བརྒྱབ་པ་ཙམ་མ་ཟད་ད་འདི་གང་ལྟར་ཉི་མ་བདུན་དེ་ནང་ལ་ཨ་ནི་གང་ལྟར་ཁོ་གཉིས་ཕན་ཚུན་བར་ལ་གང་ལྟར་ད་ཕར་ཚུར་མི་ལེན་རེས་བྱས་འདྲ་བོ་ཡིན་ན་གང་ལྟར་ཕར་ཚུར་གང་ལྟར་དེ་རིང་བཙོན་པ་བརྗེ་ལེན་བྱས་དེར་གང་ལྟར་ད་གནས་ཚུལ་ཡག་པོ་ག་ལ་གང་འཚམ་གང་ལྟར་མདང་དགོང་ཐོག་གང་ལྟར་ཅིག་བྱུང་ཡ་རེད། འོ་དེ་འདྲ་ཅིག་བྱུང་ཡོད་པ་ནི་ད་གང་ལྟར་མདང་དགོང་ཐོག་གང་ལྟར་ད་དེ་འདྲའི་དམག་མི་རྒྱག་གང་ལྟར་ད་ཉི་མ་བདུན་གྱི་དེ་འདི་ཕལ་ཆེར་ད་དེ་རིང་ད་ལྟ་ང་ཚོ་ཞོགས་པ་ཅིག་གང་ལྟར་ཅིག་རྫོགས་འགྲོ་ཡི་ཟེར་བ། འོ་དེ་འདྲ་སོང་ད་དེ་གང་ལྟར་ད་ཉི་མ་བདུན་གྱི་རྗེས་ནས་ཡང་གང་ལྟར་འགོ་ནས་ཕར་ད་གང་ལྟར་དེ་ཉི་མ་དང་ཕྱིར་འགྱངས་རོགས་གལ་བྱེད་ཐུབ་མི་འདུག་རོ། ཨ་ནི་ད་དེ་བྱེད་ཀྱི་ཚབ་ལ་ཨ་ནི་ད་གང་ལྟར་ཁོ་གཉིས་འཛིང་ཡས་དེ་གང་ལྟར་ད་འགོ་ནས་གང་ལྟར་ད་འགོ་བཙུགས་རྒྱུ་རོགས་གང་ལྟར་ཅིག་ཆགས་བསྡད་ཤག་འོ། ད་དེ་ཡང་སྤྱིར་བཏང་ང་ཚོ་མདང་དགོང་ཐོག་ང་ཚོ་ད་གང་ལྟར་ཚོགས་པ་ག་ལ་གང་འཚམ་ཅིག་རེད་མ་གང་ལྟར་ད་རྒྱལ་ཁབ་ག་ལ་གང་འཚམ་གྱི་ངོས་ནས་གང་ལྟར་ད་དེ་ཉི་མ་བདུན་གྱི་རྗེས་ནས་ཕར་ཡང་ཉི་མ་ཁ་ཤས་ཅིག་ད་ཕྱིར་འགྱངས་བྱེད་ཡ་བཟོ་འདྲ་ཡིན་ན་རེད་མ་གང་ལྟར་ད་ཁོ་གཉིས་གང་ལྟར་དེ་ཕར་ཚུར་མི་བརྗེ་ལེན་བྱེད་དེ་རེད། གང་ལྟར་ད་ལས་ཀ་དེ་གང་ལྟར་མུ་མཐུད་གང་ལྟར་འགྲོ་ཡ་གི་ཆེད་དུ་ཨ་ནི་ད་གང་ལྟར་དེ་གི་གང་ལྟར་ད་དེ་འདྲ་མདང་དགོང་ཐོག་གང་ལྟར་ད་གྲོས་བསྡུར་མང་པོ་ཞེ་བོ་བྱས་གང་ལྟར་དེ་གང་ལྟར་ད་རྦད་དེ་ཤུགས་ག་ལ་གང་འཚམ་ཅིག་བརྒྱབ་ཡ་དེ་ན་དེ་རྒྱབ་པ་ནང་ད་གང་ལྟར་རྦད་ད་འབྲས་བུ་འདྲ་ཅིག་གལ་ཅིག་དེ་མི་འདུག་རོ། ཨ་ནི་ད་དེ་འབྲས་བུ་དེ་ཡན་གྱི་ཚབ་ལ་ཨ་ནི་ད་དེ་འདྲ་དེ་རིང་ཞོགས་པ་གང་ལྟར་ཁོ་གཉིས་མུ་མཐུད་གང་ལྟར་ད་འཛིང་ཡས་དེ་གང་ལྟར་ད་འགོ་བཙུགས་ཚར་ཤག་འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆ་ལ་རྦད་ད་ང་ཚོ་དེ་འདྲ་གྷ་ཟ་གི་གནས་སྟངས་དེ་ཡང་དེ་འདྲ་ང་ཚོ་ཁ་སང་ཉི་མ་ལས་ཡང་རྦད་དེ་ཕན་ཚུན་བར་ལ་གཏོར་སྐྱོན་དང་ཡང་མ་གང་ལྟར་ཕན་ཚུན་བར་ལ་དེ་འདྲ་ད་ང་ཚོ་འཛིང་རེས་ཤུགས་ཆེ་བོ་རེད། དེ་འདྲའི་གང་ལྟར་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ་དེ་འདྲའི་གི་གནས་སྟངས་ཅིག་ཁྲིད་ནས་ཡང་གང་ལྟར་ཕན་ན་ལ་ད་གང་ལྟར་ཉམས་ཉེན་གཙོ་བོ་དེ་ཡང་གང་ལྟར་མི་མང་དཀྱུས་མ་འདྲ་དེ་གང་ལྟར་ཅིག་ཆགས་བསྡད་ཤག་འོ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ད་རང་ཞོགས་པ་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཕར་ད་གྷ་ཟ་ནང་གང་ལྟར་ད་གཏོར་སྐྱོན་བཏང་སྟེ་གང་ལྟར་ཅིག་འགོ་བཙུགས་ཚར་བ། འོ་དེར་སོང་ད་དེ་འགོ་བཙུགས་ཚར་ད་ད་ཕལ་ཆེར་ད་ལྟ་བར་དུ་གང་ལྟར་ད་པེ་ལེ་སི་ཐན་གྱི་གང་ལྟར་མི་མང་ད་ལྟ་ཕལ་ཆེར་ད་37་ཙམ་ད་ཨི་ཟི་རལ་གྱི་དེར་གཏོར་སྐྱོན་དེ་ནང་ལ་གང་ལྟར་བསད་ཡོད། དེར་གང་ལྟར་ད་ཕར་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཡང་ད་ལྟའི་ཆ་ལ་ཕར་ང་ཚོ་གྷ་ཟ་གི་གནས་སྟངས་དེ་ཡང་ང་ཚོ་ཁ་སང་ཉི་མ་ལས་གང་ལྟར་ད་ཛ་དྲག་པོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་གང་ལྟར་འཕྲད་ནས་གང་ལྟར་ད་གནས་བསྡད་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། དེ་ཕྱི་ད་དེ་ཡིན་ན་ཡང་ང་ཚོ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཞིག་ཡང་ང་ཚོ་ག་རེ་འགོ་ཚུགས་འདུག་ལབ་ན། ད་དེ་ད་ང་ཚོ་ད་ཁ་ས་ད་དེ་རིང་ཞོགས་པ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་དང་ད་ང་ཚོ་ད་ཧ་མ་སི་གཉིས་བར་ལ་གང་ལྟར་ད་འཛིང་ཡས་དེ་གང་ལྟར་ཅིག་འགོ་ཚུགས་ཚར་བ། འོ་དེ་འདྲ་སོང་ཙང་ད་ད་རང་ཞོགས་པ་སུ་གི་སྔོན་ལ་འཛིང་རེད་ཡང་མ་ན་སུ་གི་ད་གང་ལྟར་ནོར་འཁྲུལ་དེ་ཤོར་རེད་ལབ་མཁན་དེ་གང་ལ་ཡང་ང་ཚོ་ད་ཐུང་ཐུང་ཅིག་གང་ལྟར་ཅིག་འགོ་ཚུགས་ན་བསམ་སོང་། འོ། ད་དེ་ཡང་ཅི་ད་ད་སུ་གི་སྔོན་ལ་འགོ་བཙུགས་དང་ཡང་མ་སུ་གི་ནོར་འཁྲུལ་ཤོར་ལབ་མཁན་དེ་གང་ལ་ད་ཕར་ད་དེ་རེད། གནས་ཚུལ་གསལ་བོ་ཞིག་ད་གས་མི་འདུག་རོ། ཨ་ནི་ད་དེ་ལས་ལྡོག་སྟེ་གང་ལྟར་ད་ཁོ་རང་གཉིས་གང་ལྟར་ཕན་ཚུན་བར་ལ་ད་ཕར་ཚུར་ཁག་དཀྲི་བྱས་ཡ་མ་གང་ལྟར་ཕན་ཚུན་བར་ལ་དེ་རེད་ག་ཚོད་ད་གང་ལྟར་ཕར་ཚུར་ད་གང་ལྟར་ཅིག་སྐྱོན་བརྗོད་བྱས་དེ་རེད་གང་ལྟར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་འོ། ད་དེ་ཡང་དཔེར་ན་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་འགྲེལ་བཤད་ག་རེ་བརྒྱབ་རེད་ཟེར་ད་དེ་ད་ལྟ་ང་ཚོ་སྤྱི་བཏང་ད་ད་ལྟ་ཉི་མ་དེ་ད་ལྟ་དེ་རིང་ཞོགས་པ་གང་ལྟར་ཅིག་མཇུག་སྒྲིལ་བ། འོ་དེར་སོང་ད་དེ་ཉི་མ་དེ་གང་ལྟར་ད་དེའི་འདི་གང་ལྟར་མཇུག་མ་སྒྲིལ་སྔོན་ལ་ད་ང་ཚོ་ཧ་མ་སི་ངོས་ནས་ཚུར་ད་ཨི་ཟི་རལ་གྱི་དེ་རེད་གང་ལྟར་ད་ལྷོ་ཕྱོགས་ལ་ཡོད་རྒྱུ་གང་ལྟར་གྲོང་ཁྱེར་ག་ལ་གང་འཚམ་ལ་གང་ལྟར་ད་གཏོར་སྐྱོན་གང་ལྟར་ཅིག་བཏང་སོང་ལ་རུ་བ། ད་དེ་གང་ལྟར་དེ་ད་དེའི་འདི་མ་ཚུར་གང་ལྟར་ཆུ་ཚོད་1་གི་སྔོན་ནས་ད་རྦད་དེ་ཧ་མ་སི་ངོས་ནས་ཚུར་གང་ལྟར་གཏོར་སྐྱོན་བཏང་སོང་བ། འོ་དེ་གི་ཤུགས་ལ་གང་ལྟར་ད་ཧ་མ་སི་གི་ངོས་ནས་གང་ལྟར་ད་དེ་ཕར་ཕྱིར་འགྱངས་བྱས་དེ་གང་ལྟར་དེ་ཕར་གས་ཁོ་ཚོ་ལ་མི་འདུག་ཟེར་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ནས་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཕར་གཏོར་སྐྱོན་བཏང་ང་དེ་གང་ལྟར་འགོ་བཙུགས་ཡ་ཡང་གང་ལྟར་བཙན་འཛུལ་བྱས་གང་ལྟར་བཙན་འཛུལ་བྱས་དེ་གང་ལྟར་འགོ་བཙུགས་ཡ་ཡིན་ན་དེ་རེད་གང་ལྟར་ཕར་འགྲེལ་བཤད་ཅིག་ད་ལྟ་དེ་འདྲ་གི་འགྲེལ་བཤད་ཡ་མ་དེ་འདྲ་གི་རྒྱུ་མཚན་ཅིག་ད་ལྟ་ཨི་ཟི་རལ་གྱི་ངོས་ནས་གང་ལྟར་སྤྲད་ཅིག་ཆགས་བསྡད་འདུག་འོ། ཨ་ནི་དེ་གི་རྒྱུ་མཚན་དེ་ཙམ་མ་ཡིན་པ་ཨ་ནི་དེ་ད་ཨི་ཟི་རལ་གྱི་ངོས་ནས་ད་རང་ཞོགས་པ་འཛིང་རྒྱག་གི་ད་རྒྱུ་མཚན་ཅིག་ག་རེ་སྤྲད་འདུག་ལབ་ན། ད་དེ་ད་ལས་ད་ལྟ་ང་ཚོ་ཉི་མ་དེ་གི་ནང་ལ་ད་ང་ཚོ་ཧ་མ་སི་ངོས་ནས་དེ་རེད་ད་པེ་ལེ་སི་ཐན་གྱི་ཁ་ཚ་དེ་ཨི་ཟི་རལ་གྱི་མི་ག་ལ་གང་འཚམ་ཅིག་གང་ལྟར་ལེན་ཡིན་དེ་གང་ལྟར་ཁས་ལེན་བྱས་རེད་བ། འོ་དེ་ཁས་ལེན་བྱས་ནང་ལ་ད་ད་ཨི་ཟི་རལ་གྱི་ངོས་ནས་ད་ཆ་རྐྱེན་གལ་ཆེ་ཤོས་ཅིག་ག་རེ་བསྟན་རེད་ཟེར་ད་དེ་ད་ལས་ད་ལྟ་ང་ཚོ་ཧ་མ་སི་ངོས་ནས་ཟིན་རྒྱུ་དེ་རེད་ད་ང་ཚོ་ཨི་ཟི་རལ་མི་མང་པོ་ཡོད་རེད་བ། འོ་དེ་ནང་ལ་ད་དང་པོ་དེ་ལ་གང་ལྟར་བུ་མོ་ཚང་མ་ལེན་དགོས་ཡོད་ལབ་ནས་དེ་རེད་ཀྱི་ཆ་རྐྱེན་གལ་ཆེ་ཤོས་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཅིག་བསྟན་ཡིན་ཟེར་བ། འོ་དེ་ཆ་རྐྱེན་བསྟན་པ་ནང་ལ་གི་ད་དེ་གང་ལྟར་ད་རྦད་དེ་ཧ་མ་སི་ངོས་ནས་གང་ལྟར་ད་ཁོ་རང་ཚོ་ཁས་ལེན་བྱས་པ་ནང་ལ་གི་ལག་ལེན་ལ་གང་ལྟར་ཅིག་ བསྟར་མ་སོང་ཟེར་བ། འོ་དེ་འདྲའི་གི་གང་ལྟར་གནད་འགག་དེ་འདྲའི་གང་ལྟར་ད་རྒྱུ་མཚན་ཚོ་ལ་གཞིགས་བྱས་ནས་ད་གང་ལྟར་ཨི་ཟི་རལ་གྱིས་ནས་ད་ད་རང་ཞོགས་པ་གཏོར་སྐྱོན་བཏང་སྟེ་འགོ་བཙུགས་ཡས་ཡིན་ན་གང་ལྟར་ད་དེ་ཕ་ཉི་མ་དེ་ཕྱིར་འགྱངས་བྱས་མེད་དེ་འདྲའི་གང་ལྟར་ད་ཕའི་རྒྱུ་མཚན་ཞིག་ད་ལྟ་ཨི་ཟི་རལ་གྱིས་ནས་གང་ལྟར་ཅིག་སྤྲད་ཀྱི་འདུག་བ། ད་གང་ལྟར་ཨི་ཟི་རལ་གྱིས་དེ་འདྲའི་རྒྱུ་མཚན་ཅིག་སྤྲད་ཀྱི་ཡོད་ནས་ད་ཕར་ཕྱོགས་དེ་ལ་ཧ་མ་སི་ངོས་ནས་ཡང་དེ་ལས་ལྡོག་པའི་རྒྱུ་མཚན་ཅིག་གང་ལྟར་སྤྲད་རེད་བ། ད་ད་དུང་གང་ལྟར་ཧ་མ་སི་ངོས་ནས་ག་རེ་ལབ་ཟེར་ན་ད་གང་ལྟར་ད་རང་ཞོགས་པ་ཕའི་གཏོར་སྐྱོན་བཏང་འགོ་བཙུགས་ནས་ཡང་མ་གང་ལྟར་ཕ་ཕྱིར་འགྱངས་བྱས་གང་ལྟར་བསྡད་པ་མེད་རྒྱུ་དེ་གང་ལྟར་ཨི་ཟི་རལ་ལ་གང་ལྟར་རེད་ཤག་ལབ་ནས་དེ་འདྲའི་གང་ལྟར་ཕའི་རྒྱུ་མཚན་ཅིག་གང་ལྟར་ཅིག་བྲིས་རེད་བ། ད་དཔེར་ན་ད་ཧ་མ་སི་གི་རྒྱུ་མཚན་ག་རེ་བྲིས་འདུག་ལབ་ན་ད་དེ་ད་ལྟ་མདང་དགོང་ཐོག་བ་ར་ད་མདང་དགོང་ད་ང་ཚོ་ཕྱི་ཟླ་ད་ལྟ་དེ་ག་རེ་ཟ། ད་ལྟ་12་ད་ལྟ་ཕྱི་ཟླ་11་ད་ལྟ་ཚེས་30་ཚོ་ལ་ད་ལྟ་ཧ་མ་སི་གི་ནས་འགོ་ནས་ཕར་ད་ཨི་ཟི་རལ་ལ་གང་ལྟར་ད་དེ་ཕྱིར་འགྱངས་བྱས་ཞིག་ཏུ་གང་ལྟར་ད་ཕར་ཆ་རྐྱེན་དེ་ར་གང་ལྟར་བསྟན་ཟེར་བ། ནི་ཆ་རྐྱེན་ག་རེ་བསྟན་ཟེར་ན་ད་ང་ཚོ་ཧ་མ་སི་གི་ནས་འགོ་ནས་གང་ལྟར་ད་ཨི་ཟི་རལ་གྱི་མི་ཁ་ཤས་ཤིག་ཕར་ད་སླེབས་དགོས་ཟེར་བ། འོ་དེ་སླེབས་ཚབ་ལ་ཨ་ནི་ད་ཉི་མ་ཕྱིར་འགྱངས་བྱས་དེ་རིང་གང་ལྟར་ཕར་ཆ་རྐྱེན་ཅིག་ཨི་ཟི་རལ་གཞུང་ལ་བསྟན་ཡིན། དེ་ཡིན་ན་ཨི་ཟི་རལ་གཞུང་ངོས་ནས་དེ་རྩ་བ་ཉིད་གང་ལྟར་ཁས་ལེན་འདྲ་བོ་ཅིག་བྱས་མ་སོང་ཟེར་དེ་རིང་གང་ལྟར་ཕའི་འགྲེལ་བཤད་ཅིག་ད་ཧ་མ་སི་གི་ནས་རྒྱག་གི་འདུག་བ། ཨ་ནི་ད་དེ་ད་འགྲེལ་བཤད་རེད། དེ་རྒྱུ་མཚན་དེ་གང་ལ་ད་ཧ་མ་སི་གི་ཕའི་འགྲེལ་བཤད་བྱས་སོང་། ཨ་ནི་ཁོ་ཚོས་བརྙན་ཐུང་ཡང་བསྟན་རེད་བ། བརྙན་ཐུང་ག་རེ་བསྟན་ཟེར་ན་ད་ང་ཚོ་ད་ལྟ་ཁ་སང་དུ་ད་ང་ཚོ་ཧ་མ་སི་གི་ནས་ཟིན་རྒྱུ་དེ་རེད། ད་ང་ཚོ་ཨ་མ་ཅིག་དང་བུ་མོ་ཅིག་ད་ལྟ་གང་ལྟར་ཨི་ཟི་རལ་གྱི་ནས་དེ་རེད་གཏོར་སྐྱོན་གྱི་ཁྲིད་ནས་ད་གྷ་ཟ་ན་ད་བསད་ཚར་རེད་ཟེར་དེ་འདྲའི་གང་ལྟར་ཕའི་འགྲེལ་བཤད་དེ་འདྲའི་གང་ལྟར་ཕའི་ད་གསར་འགོད་གསལ་བསྒྲགས་བྱས་ད་ཧ་མ་སི་གི་ནས་བྱེད་ཀྱི་རེད་བ། འོ་ད་དེ་ཡང་གསར་འགོད་གསལ་བསྒྲགས་ཅིག་ནང་ལ་བྱས་རྒྱུ་གི་ཡང་སྐྱེ་དམན་དེ་དང་ད་ལྟ་སྤུ་གུ་དེ་ཡང་ད་ལྟ་མདང་དགོང་བརྙན་ཐུང་ནང་གང་ལྟར་ཁོང་ཚོ་གི་བསྟན་གྱི་རེད་བ། འོ་དེ་ཤུགས་ལ་གང་ལྟར་ཁོ་གཉིས་གྲོངས་མེད་ཟེར་བ། ཨ་ནི་ཁོ་གཉིས་གྲོངས་མེད་པ་ཙམ་མ་ཟད་ཨ་ནི་ཁོ་གཉིས་ཕར་སླེབས་དགོས་འདུག་དེ་འདྲའི་གང་ལྟར་ཕའི་བརྙན་ཐུང་གི་བཟོ་འདྲ་ད་ལྟ་མདང་དགོང་ད་གང་ལྟར་ཧ་མ་སི་གི་བསྟན་རེད་བ། ཨ་ནི་དེ་བསྟན་པ་ཙམ་མ་ཟད་ཡང་བརྙན་ཐུང་གཞན་མ་ཞིག་ནང་ལ་ཡང་ད་ལྟ་ང་ཚོ་ད་ལྟ་ཡང་ད་ལྟ་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་གང་ལྟར་མི་ཡིན་རྒྱུ་ཅིག་ཨ་ནི་ད་དེ་གི་མི་དེ་གི་ནས་ཡང་ཨི་ཟི་རལ་གྱི་དེ་རེད་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ལ་གང་ལྟར་ད་རེ་སྐུལ་སོགས་གང་ལྟར་ཞུ་གི་ད་གང་ལྟར་ཅིག་ཧ་མ་སི་མི་དེ་སྐད་ཆ་བཤད་དེ་གང་ལྟར་ཁོང་ཚོ་སླེབས་ཐུབ་པ་ཞིག་ལ་དེ་འདྲའི་གང་ལྟར་ཕའི་བརྙན་ཐུང་སོགས་ཅིག་གང་ལྟར་མདང་དགོང་ད་གང་ལྟར་ཧ་མ་སི་ད་མདང་དགོང་བསྟན་རེད་བ། འོ་ཚོ་ཚང་མ་གང་ལྟར་བསྟན་དེ་གང་ལྟར་ད་ཧ་མ་སི་ནས་འགོ་ནས་ཕར་ད་དེ་ཕྱིར་འགྱངས་ཕར་ཉི་མ་དེ་ཕྱིར་འགྱངས་བྱས་ཞིག་ད་ནི་གང་ལྟར་ད་སླེབས་དགོས་འདུག་དེ་རིང་གང་ལྟར་ཆ་རྐྱེན་ཅིག་གང་ལྟར་ཕར་ཨི་ཟི་རལ་ལ་གང་ལྟར་ད་ཨི་ཟི་རལ་གཞུང་ལ་བསྟན་ཟེར་བ། འོ་དེ་འདྲ་བསྟན་པ་གང་ལྟར་ཨི་ཟི་རལ་གཞུང་ནས་གང་ལྟར་ད་དེ་མི་དེ་ཚོ་གང་ལྟར་ཚུར་ལེན་གྱི་འདོད་པ་མེད་ཟེར་བ། ཡང་གང་ལྟར་ད་དེ་གང་ལྟར་དེ་གང་ལྟར་སྐད་ཆ་བཤད་མེད་གང་ལྟར་ད་རྣམ་འགྱུར་དེ་གང་ལྟར་ཞེ་པོ་ཞིག་གང་ལྟར་བསྟན་གྱི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཨི་ཟི་རལ་གྱི་ནས་གང་ལྟར་ད་ཕྱིར་འགྱངས་བྱས་གང་ལྟར་འདོད་པ་མི་འདུག་ཟེར་དེ་གང་ལྟར་ཕའི་ད་གང་ལྟར་འགྲེལ་བཤད་ཅིག་གང་ལྟར་ད་ཧ་མ་སི་གི་ནས་གང་ལྟར་ཅིག་རྒྱག་གི་འདུག་ར། ད་གང་ལྟར་ཧ་མ་སི་གི་ནས་དེ་འདྲ་རྒྱག་གི་ཡིན་ན་དེ་ནས་ཡང་ཕར་ཕྱོགས་ཡང་ཨི་ཟི་རལ་གྱི་ནས་ཡང་དེ་ལ་ཡང་ལན་ཅིག་ཡར་ལན་ག་རེ་རྒྱག་ས་གང་ལྟར་ད་མདང་དགོང་ད་ང་ཚོ་ཧ་མ་སི་གི་ནས་བསྟན་རྒྱུ་གི་བརྙན་ཐུང་ཚོ་རྦད་དེ་ད་དེ་རྦད་དེ་ཁོ་ཚོ་རྦད་དེ་རྐང་བཙུགས་ནས་ཕར་ཚུར་ད་ཁ་ལ་ད་རྦད་དངོས་གནས་ཚུལ་དེ་རེད། ད་ཉི་མ་ཕྱིར་འགྱངས་བྱས་དང་དེ་རིང་སྐད་ཆ་བཤད་དེ་རེད། འདོད་པ་དེ་རེད་གས་རེད་མི་འདུག་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་དེ་གི་བརྙན་ཐུང་དེ་ཚོ་རྦད་བསྟན་རྗེས་ཡང་ད་ལྟ་ང་ཚོ་རྦད་ཨི་ཟི་རལ་གྱི་མི་མང་ལ་རྦད་དེ་ད་སེམས་ནང་ལ་འཇིགས་སྣང་དང་སེམས་ནང་ལ་ཞེད་སྣང་སྤྲད། ཡང་མ་ལ་སེམས་ནང་ལ་དངངས་འཚབ་སྤྲད་ཆེད་དུ་གང་ལྟར་ཁོས་བརྙན་ཐུང་དེ་བསྟན་ཟེར་བ། ཨ་ནི་ད་དོ་ཤང་དེ་སེམས་ནང་དངངས་འཚབ་སླེབས་པ་ན་དེ་གི་འཁྲིས་ནས་ཨི་ཟི་རལ་གྱི་མི་མང་གི་ནས་ད་ཨི་ཟི་རལ་གཞུང་ལ་ད་གནོན་ཤུགས་སྤྲད་དེ་རིང་གང་ལྟར་ཕའི་རེ་བ་ཡོད་རེད་བ། འོ་དེ་འདྲའི་གང་ལྟར་ད་ཕའི་དམིགས་ཡུལ་ཅིག་ལ་སེམས་བྱ་དེ་བརྙན་ཐུང་དེ་བསྟན་རྒྱུ་རེད་ཤག་དེ་རིང་གང་ལྟར་ད་འགྲེལ་བཤད་རོགས་དེ་རིང་གང་ལྟར་ད་ཕའི་ཅིག་གང་ལྟར་ད་ཁ་ལོ་ད་གང་ལྟར་ཅིག་འགྲེལ་བཤད་རོགས་གང་ལྟར་ཨི་ཟི་རལ་གྱི་ནས་གང་ལྟར་གཞུང་རྒྱབ་དེ་རེད་བ། འོ་དེ་འདྲའི་གནད་འགག་ཅིག་འཁྲིས་ནས་གང་ལྟར་ད་ད་ལྟའི་ཆ་ལ་གང་ལྟར་ཕའི་སུ་གི་སྔོན་ལ་དམག་དེ་རྒྱབ་རེད། ཡང་མ་སུ་གི་གཏོར་སྐྱོན་སྔོན་ལ་བཏང་ལབ་མཁན་དེ་གང་ལྟར་ད་དེ་འདྲའི་རྦད་དེ་ག་ལ་ང་ཚོ་རྦད་དེ་འགྲེལ་བཤད་ལ་འོ་ཡ་དེ་རིང་གང་ལྟར་ཕའི་གནས་ཚུལ་གསལ་བོ་ཞིག་གང་ལྟར་བསྟན་མི་འདུག་ར། ད་གང་ལྟར་དེ་འདྲ་བསྟན་ཡིན་ན་མ་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ནི་ཁོ་གཉིས་གང་ལྟར་ད་མུ་དེ་གང་ལྟར་འཛིང་ངེས་དེ་གང་ལྟར་ད་ཅིག་འགོ་བཙུགས་ཚར་ཤག་འོ། དེ་ཆ་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ཁོ་གཉིས་མུ་དེ་འགོ་བཙུགས་ཚར་ར་བསྟན་བྱས་ད་ད་ལྟ་གང་ཚོ་ཕེ་ཁ་ས་དེ་ད་ལྟ་ཡེ་མེན་ནང་ལ་ཡོད་རྒྱུ་ད་ལྟ་ཡང་ང་ཚོ་ཧུ་ཐི་ལབ་མཁན་དེ་གང་ལྟར་དམག་མི་ཚོགས་པ་ཞིག་བ། འོ་དེ་དམག་མི་ཚོགས་པ་དེ་ཁྱེད་ངེས་ན་ཡང་ད་ཨི་ཟི་རལ་ལ་གང་ལྟར་ད་སྡིགས་ར་ཡོད་སོགས་གང་ལྟར་ཉེན་བརྡ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་སྤྲད་ཤག་བ། ད་ཉེན་བརྡ་ག་རེ་སྤྲད་ས་ད་དེ་གང་ལྟར་ད་ལྟ་ཨི་ཟི་རལ་ཁྱེད་ངེས་ན་གང་ལྟར་ད་མུ་དེ་ཕ་ད་གང་ལྟར་ད་དེ་གཏོར་སྐྱོན་དང་གང་ལྟར་ད་འཛུགས་བྱས་ཏེ་འགོ་ཚུགས་སོང་བ། འོ་དེ་འགོ་ཚུགས་ཚར་རེ་བྱས་ནས་ཡང་ཕེ་ད་ལྟ་ཁ་སང་དུ་གྷ་ཟ་ནང་ལ་གཏོར་སྐྱོན་བཏང་ད་ཁ་སང་ནས་གྷ་ཟ་ནང་ལ་དེར་མི་མང་དཀྱིལ་མ་ལ་དཀའ་ངལ་སྤྲད་སྟངས་འདྲ་བོ་བྱས་པ་ཡིན་ན། ཨ་ནི་ད་རྦད་དེ་ཧུ་ཐི་གི་ནས་ག་ད་དམག་དེ་རྦད་དེ་ཞེད་སྣང་ཚ་རུ་བཏང་ངེས་མདོག་མདོག་འདྲ་བོ་ཡིན་ན་རེམ། ག་ད་དམག་ཞེད་སྣང་ཚ་རུ་བཏང་ང་ཙམ་མ་ཟད་ད་ང་ཚོ་ཨི་ཟི་རལ་གྱི་དེར་ང་ཚོ་ཕར་ཚུར་ཅ་ལག་དབོར་མཁན་གྱི་གྲུ་གཟིངས་དེ་ཚོ་ཡང་རྦད་དེ་སྒོ་ནས་ཟིན་མེད་ཡང་སྒོ་ནས་དེ་ཚོ་ལ་ག་ད་གཏོར་སྐྱོན་བཏང་ངེས་ལ་དེ་རིང་ག་ད་ཕེ་ད་སྡིགས་ར་སོགས་ག་ད་ཉེན་བརྡ་ཤུགས་ཆེ་བོ་ཞིག་ད་ཧུ་ཐི་གི་ནས་ག་ད་སྤྲད་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་ཅང་ད་དེ་མཉམ་ད་ལྟ་ད་དུང་ད་ལྟ་ང་ཚོ་ད་ལྟ་དེ་རིང་ཞུ་བ་ད་ང་ཚོ་འདི་ག་རེ་ཟ་དེ་ཨི་ཟི་རལ་གྱི་ནས་ག་ད་ལྟ་གཏོར་སྐྱོན་དང་ག་ད་ཅིག་འགོ་བཙུགས་ཚར་བ། འོ་དེ་འགོ་བཙུགས་ཚར་དེ་ཅང་ད་ལྟ་ང་ཚོ་ཨ་རི་གི་དེ་འདྲ་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་གྱི་ནས་ཡང་ད་ལྟ་ང་ཚོ་ཨི་ཟི་རལ་གྱི་གཞུང་ལ་ཏིག་ཙམ་ད་ང་ཚོ་རེ་སྐུལ་ཟེར་ག་ད་ལྟ་གནོན་ཤུགས་ཟེར་དེ་ག་ད་ཅིག་སྤྲད་འདུག་བ། ད་འདི་ག་རེ་སྤྲད་འདུག་ལ་ད་འདི་གང་ད་ད་ལྟའི་ཆ་ལ་ཕར་ད་ལྟ་ཨི་ཟི་རལ་གྱི་ནས་ད་གང་ལྟར་གྷ་ཟ་ནང་གཏོར་སྐྱོན་བཏང་ད་ལྟ་ཁ་སང་ཉི་མ་ཏིག་ཙམ་མ་འདྲ་བ་རེ་བྱུང་ཡོད་ལ་རེད་བ། ད་མ་འདྲ་བ་ག་རེ་བྱུང་སོང་ད་གང་ལྟར་ཁ་སང་ཉི་མ་ལ་ཟེར་ད་མི་མང་དཀྱིལ་མ་གི་ད་སྲོག་ལ་དཀའ་ངལ་ཡང་མ་ད་མི་མང་དཀྱིལ་མ་ལ་གང་ལྟར་ད་ཕར་ཐེབས་ཐེབས་གཏོར་རེས་དང་དེ་བྱས་ན་འགྲིག་གི་མ་རེད་ཟེར་བ། འོ་དེ་ལས་ལྡོག་སྟེ་གང་ལྟར་ད་ད་ལན་གཏོར་རེས་ནང་ལ་ཡིན་གཅིག་མཁན་ཅིག་ད་གང་ལྟར་རྦད་དེ་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་ཡས་རེད་དོ། དེ་རིང་གང་ལྟར་ཕར་ད་རེ་སྐུལ་སོགས་གང་ལྟར་གནོན་ཤུགས་ཤིག་ད་ཨི་ཟི་རལ་གཞུང་ལ་གང་ལྟར་ཅིག་སྤྲད་ཤག་བ། དེ་སྤྲད་པ་ཙམ་མ་ཟད་དེ་གི་མཉམ་དུ་ཡང་ད་ལྟ་ཡང་དེ་གི་མཉམ་དུ་ད་ཨ་རི་གི་ནས་འགོ་ནས་ཕར་ད་གང་ལྟར་ཨི་ཟི་རལ་ལ་གང་ལྟར་དམག་དང་གང་ལྟར་མཚོན་ཆ་ཐོག་ནས་གང་ལྟར་རྒྱབ་སྐྱོར་ཤུགས་ཆེ་བོ་ཞེ་པོ་བྱེད་ཀྱིན་ཟེར་དེ་རིང་གང་ལྟར་ཕར་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་ བྱས་རེད་བ། ད་དེ་བྱེད་ཀྱི་གནད་འགག་ག་པར་ཐུག་རེད་ཟེར་ད་དེ་གང་ལྟར་ད་ལྟའི་ཆ་ལ་ཨི་ཟི་རལ་གྱིས་ནས་གང་ལྟར་ད་གཏོར་སྐྱོན་དང་ད་བཙན་འཛུལ་བྱས་ཏེ་གང་ལྟར་འགོ་ནས་འགོ་བཙུགས་ཚར་བ། འོ་དེ་བཙུགས་ཚར་བའི་སྐབས་སུ་ཡང་ད་ལྟ་ང་ཚོ་ཧ་མ་སི་ལ་རྒྱབ་སྐྱོར་བྱེད་མཁན་ད་ང་ཚོ་ད་ལྟ་དམག་མི་ཚོགས་པ་ཧུ་ཐི་དང་ད་ལྟ་ཧེ་སི་བྷོ་ལ་དང་ཨི་རན་ཁོང་ཚོ་ངོས་ནས་ཡང་དེ་སྲིད་གང་ལྟར་ཨི་ཟི་རལ་ལ་དཀའ་ངལ་འདྲ་ཡང་གང་ལྟར་དེ་སྲིད་དམག་དེ་གང་ལྟར་ད་ཤུགས་ཆེར་བཏང་དེར་ཉེན་ཁ་ཅན་རེད་བ། འོ་དེ་མ་ཡོང་བའི་ཆེད་དུ་ཡང་ད་ལྟ་ཨ་རི་གིས་ནས་འགོ་ནས་ཕར་ད་གང་ལྟར་ཨི་ཟི་རལ་ལ་རྒྱབ་སྐྱོར་བྱས་མི་དེ་རིགས་གང་ལྟར་ད་གསར་འགོད་གསལ་བསྒྲགས་གང་ལྟར་གལ་ཆེ་བོ་རོ་ཅིག་བྱས་ཤག་རོ། དེ་ཕྱི་ད་ཡང་དེ་ནི་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་འགོ་ཚུགས་འདུག་ལབ་ད་དེ་ད་ང་ཚོ་མདང་དགོང་ད་ང་ཚོ་ད་ཉི་མ་དེང་གི་རིང་ལ་གང་ལྟར་ད་ཕན་ཚུན་བར་ལ་མི་བརྗེ་ལེན་བྱེད་དང་ཕན་ཚུན་བར་ལ་དེ་རིང་བཙོན་པ་བརྗེ་ལེན་བྱེད་དེ་རིང་གང་ལྟར་དེ་གནས་ཚུལ་གལ་ཆེ་བོ་དེ་རེད་བ། འོ་དེ་གི་ནང་ལ་ད་གང་ལྟར་ད་མདང་དགོང་ད་གང་ལྟར་ཉི་མ་དེང་དེ་ནང་ལ་གང་ལྟར་ཧ་མ་སི་ངོས་ནས་གང་ལྟར་བསྡོམས་པའི་ད་ང་ཚོ་ཨི་ཟི་རལ་གྱི་གང་ལྟར་མི་ཕལ་ཆེར་110་ཙམ་ཅིག་གང་ལྟར་ད་མ་ཅིག་སླེབས་ཚར་ཤག་རེད་བ། ཨ་ནི་དེ་མཉམ་ད་110་སླེབས་ཚར་ནས་ད་རུང་ཡང་ད་ང་ཚོ་137་ད་རུང་ཡང་ད་ཧ་མ་སི་ལག་པ་ལ་ཅིག་ཉར་བསྡད་ཤག་རེད་བ། ཨ་ནི་དེ་མཉམ་དུ་ད་ང་ཚོ་ད་ཨི་ཟི་རལ་གྱི་མི་110་སླེབས་ཀྱི་ད་ཚབ་འགྲོ་དེ་ལ་ཨི་ཟི་རལ་ད་ད་དེ་ཁ་ད་ཨི་ཟི་རལ་གྱི་ངོས་ནས་ཡང་དེ་ང་ཚོ་ཧ་མ་སི་གི་ད་ཚོགས་མི་འདྲ་བོ་ཡིན་གང་ལྟར་པེ་ལི་སི་ཐན་གྱི་ད་ཕལ་ཆེར་མི་ཕལ་ཆེར་ད་240་ཙམ་གང་ལྟར་ད་ཅིག་སླེབས་ཚར་ཤག་རེད་བ། འོ་དེར་སོང་ད་དེ་ད་མདང་དགོང་ད་ད་ཉི་མ་དེང་གི་ནང་ལ་གང་ལྟར་ཕེ་གནས་ཚུལ་ཡག་པོ་ཡང་དེ་གང་ལྟར་འགྱུར་བ་གང་ལྟར་ག་རེ་ག་རེ་འགྲོ་མིན་སྐོར་ལ་ད་དེ་འདྲ་རང་ཅིག་ཆགས་བསྡད་ཤག་རེད་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་སང་ད་ཨི་ཟི་རལ་དང་ང་ཚོ་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་ད་འབྲེལ་ཡོད་དང་ད་དེ་རིང་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཆ་ད་དེ་ཡིན་དེ་རིང་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ང་ཚོ་ད་ད་ལྟའི་ཆ་ལ་ཕེ་ད་ང་ཚོ་ར་ཤི་ཡ་དང་ད་ཡུཀ་རེན་གཉིས་ཀྱི་དེ་ག་ད་དམག་གི་གནས་སྟངས་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་འོ། དེ་ཆ་ད་ད་ལྟའི་ཆ་ལ་ཕེ་ད་ང་ཚོ་ར་ཤི་ཡ་དང་ད་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དང་ད་དེ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་དེ་གང་ལྟར་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན་ད་དེ་ང་ཚོ་ད་ཡང་མདང་དགོང་ལ་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནས་དེ་གང་ལྟར་སྐད་ཆ་གལ་ཆེ་བོ་རུ་ཞིག་ལབ་ཤག་རེད་བ། ད་དེ་སྐད་ཆ་ག་ལ་ཚོད་ད་དེ་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ཡིན་གཅིག་གལ་ཆེ་ད་ང་ཚོ་ཡུཀ་རེན་ཤར་དང་ལྷོ་ཚོ་ལ་ད་གང་ལྟར་ཡུཀ་རེན་གྱི་དམག་མི་གིས་ནས་གང་ལྟར་ཕེ་ནས་ད་ང་ཚོ་བས་དེ་གྲ་སྒྲིག་ཞེ་བོ་ཞིག་གང་ལྟར་བྱེད་དགོས་འདུག་ལ་རེད་བ། ད་དེ་གི་གྲ་སྒྲིག་དེ་གང་ལྟར་ད་ཕེ་ནས་ང་ཚོ་བས་དེ་སྐད་ཆ་ཐད་ཀར་བྱས་ན་གང་ལྟར་གྱང་འདྲ་བོ་ཞིག་གང་ལྟར་བཟོ་དགོས་འདུག་ལ་རེད་བ། ད་དེ་འདྲ་བོ་ཞིག་གང་ལྟར་ཕེ་མ་བཟོས་པ་ན་རྒྱ་ཆེན་ཆེ་གང་ལྟར་ད་ར་ཤི་ཡ་ནས་ཚུར་གང་ལྟར་དཀའ་ངལ་ཞེ་བོ་ཞིག་གང་ལྟར་སྤྲད་ཡས་དེ་རིགས་གང་ལྟར་ཉེན་ཁ་བཟོ་འདྲ་ཡོད་པའི་དེ་རིགས་གང་ལྟར་ཕེ་ཅིག་གསལ་བསྒྲགས་ཀྱི་བཟོ་འདྲ་གང་ལྟར་གལ་ཆེ་བོ་ཞིག་གང་ལྟར་ཛེ་ལན་སི་ཀི་བྱས་ཤག་རེད་བ། ད་དེ་གི་གསལ་བསྒྲགས་དེ་གང་ལྟར་ད་ཛེ་ལན་སི་ཀི་གང་ལྟར་ད་ཡུཀ་རེན་དེ་གང་ལྟར་དམག་དཔོན་གལ་ཆེ་བོ་ག་ལ་གང་འཚམ་ཐུག་ཤག་རེད་བ། འོ་དེ་ཐུག་ཚར་རེ་རྗེས་ད་ག་རང་གང་ལྟར་དེ་གསལ་བསྒྲགས་བྱས་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ད་ཡུཀ་རེན་ཤར་ལྷོ་གི་ནང་ལ་གང་ལྟར་ད་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་ཤུགས་ཆེ་བོ་ཞིག་འཛིང་ཡས་ཡང་གང་ལྟར་དཀའ་ངལ་ག་ལ་གང་འཚམ་ཞིག་སྤྲད་ཡས་དེ་རིགས་ཉེན་ཁ་ཆེ་བ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། དེ་ཆ་ད་དེ་ད་རུང་ད་ལྟ་ང་ཚོ་ཏིག་ཙམ་ད་དམག་ས་དང་འབྲེལ་དུ་ནས་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུགས་འདུག་ལ། ད་དེ་ང་ཚོ་ཁ་སང་དུ་ང་ཚོ་དེ་ར་ཤི་ཡའི་ངོས་ནས་དེ་རིང་ཡུཀ་རེན་གྱི་ས་ཁུལ་དེ་ད་ཌོ་ནེ་སི་ན་ཡོད་དུས་དེ་རིང་ཡུཀ་རེན་གྱི་ས་ཁུལ་དེ་ད་ཨ་དིབ་ཀ་ལབ་མཁན་དེ་ག་ད་མཐའ་སྐོར་ཡ་གི་ཐབས་ཤེས་རོ་ཡམ་དེ་ག་ད་ཟ་ཡ་གི་དེ་ཐབས་ཤེས་ཞེ་བོ་ཞིག་བྱས་སོང་བ། འོ་ད་དེ་གི་ས་ཁུལ་དེ་ག་ད་ད་དེ་མཐའ་སྐོར་ཐུབ་པས་དེ་ག་ད་ཉེན་ཁ་ཇི་ཡོད་དེ་ག་ད་ད་ལྟའི་ཆར་གནས་ཚུལ་ཡོང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་ཕེ་དམག་ས་ཡིན་ན་དེ་ག་ད་ཡུཀ་རེན་ལ་ག་ད་དཀའ་ངལ་འཕྲད་ཀྱི་མི་རེད་བསམ་དེ་རིགས་ག་ད་ད་ཕེ་གནས་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་བ། དེ་ཕྱི་ད་དེ་ཡིན་དུས་ཡང་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུགས་འདུག་ལ། ད་དེ་ང་ཚོ་ད་མདང་དགོང་ད་ང་ཚོ་སྤྱི་ཟླ་12་དེ་ད་ཚེས་30་ལ་ད་ང་ཚོ་དེ་ཡུ་རོབ་ཀྱི་རྒྱལ་ཁབ་ད་མར་སི་ཌོ་ན་ལབ་མཁན་དེ་ནང་ལ་ད་དེ་རེད། ད་ཡུ་རོབ་ཀྱི་རྒྱལ་ཁབ་47་དེ་དེ་ག་ད་ཚོགས་འདུ་གལ་ཆེ་བོ་དེ་ནི་ཚོགས་ཡོད་ལ་རེད་བ། ཨ་ནི་དམིགས་བསལ་དེ་གི་ཚོགས་འདུ་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ད་ལེབ་རོ་སླེབས་ཀྱི་ལ་ཡིན་པ། འོ་དེ་ནས་སོང་ད་མདང་དགོང་ཕེ་ལེབ་རོ་སླེབས་ཤག་རེད་བ། ལེབ་རོ་སླེབས་པ་ཙམ་མ་ཟད་ད་ལེབ་རོ་གི་ངོས་ནས་དེ་རེད། ད་ང་ཚོ་ར་ཤི་ཡ་དང་ད་ཡུཀ་རེན་གྱི་དམག་དང་འབྲེལ་ཐོག་ནས་ཁོ་རང་སྐད་ཆ་གལ་ཆེ་བོ་ཞིག་ད་ག་རེ་ལབ་འདུག་ལབ་ན། ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ནི་ད་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་ནང་ལ་ད་དམག་མི་བཏང་གས་དང་ཡང་གང་ལྟར་ཕེ་ད་གང་ལྟར་དམག་ཅིག་བརྒྱབ་པའི་རེད་བ། འོ་དེ་གང་ལྟར་རྒྱག་གས་དམིགས་ཡུལ་དང་གང་ལྟར་དེ་རྒྱག་གས་དེ་གང་ལྟར་འཆར་གཞི་ཡོད་རེད། ད་ཐོག་མའི་འཆར་གཞི་རེད་བ། འོ་དེ་ལ་ད་རུང་ཡང་གང་ལྟར་ད་འགྱུར་བ་ཞིག་གས་འགྲོ་མེད་ཟེར་གང་ལྟར་ཕེ་ད་གསལ་བོ་གསལ་རྐྱང་ཞིག་གང་ལྟར་ཅིག་ལབ་ཤག་རེད་བ། ཨ་ནི་དེ་ལབ་པ་ཙམ་ཨ་ནི་དེ་མཉམ་དུ་གང་ལྟར་དཔེར་ན་ལེབ་རོ་སྐད་ཆ་ག་བཤད་ན་ད་དེ་དཔེ་དེ་འགྱུར་བ་བཏང་གས་རྒྱུ་མཚན་ཡང་གས་མཐོང་མི་འདུག་རེད་བ། ཨ་ནི་དེ་ག་རེ་བྱས་མཐོང་མི་འདུག་ལབ་ན། ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཕེ་ད་ང་ཚོ་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་མིན་ག་ད་ལྟ་ཛེ་ལན་སི་ཀི་དང་འབྲེལ་བ་ཡོད་རྒྱུ་དེ་རེད། ད་མཐོ་རིམ་གྱི་དཔོན་རིགས་དེ་ཚོ་ལ་ག་ད་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་ད་ད་གྲོས་བསྡུར་ད་ག་ད་དེ་རེད། ང་ཚོ་ད་ཁ་ལོ་ད་ག་ད་ཞི་བའི་ཐོག་ནས་སེལ་ཡི་དེ་རེད། ག་ད་ད་དམིགས་ཡུལ་དང་དད་པ་ཞིག་ག་ད་ད་ལྟ་དེ་ད་ཁོ་ཚོ་ལ་རྩ་བ་ཉིད་ནས་ག་ད་ཅིག་མི་འདུག་ཟེར་བ། འོ་དེ་འདྲའི་སྐབས་སུ་ནི་ང་ཚོ་ར་ཤི་ཡ་ག་ད་ད་ཡུཀ་རེན་ང་ཚོ་ར་ཤི་ཡའི་ངོས་ནས་ག་ད་ཕར་ཡུཀ་རེན་ལ་དམག་རྒྱག་གི་ཡོད་དང་དེ་རེད། ད་ག་ད་པའི་བཙན་འཛུལ་བྱེད་པའི་འཆར་གཞི་དང་དམིགས་ཡུལ་དེ་ལ་འགྱུར་བ་ཞིག་ག་ད་བཏང་ནས་དེ་ཆོག་ཟེར་མཁན་མེད་ཟེར། ཡང་མ་ག་ད་བཏང་གི་ད་གནད་འགག་ཟེར་མཁན་མི་འདུག་ཟེར། ག་ད་པའི་སྐད་ཆ་གསལ་བོ་གསལ་རྐྱང་ཞིག་ག་ད་ལེབ་རོ་གི་ཅིག་ལབ་ཤག་རེད་བ། འོ་དེ་ལབ་ཡ་དེ་ལ་ལྟ་ཡི་སྐབས་སུ་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུགས་རེད་ཟེར། དེ་དང་ད་དེ་ང་ཚོ་མདང་དགོང་ད་ང་ཚོ་པའི་ད་ཡུ་རོབ་ཀྱི་ནང་དེར་ནེ་ཊོ་གི་ཚོགས་འདུ་ཚོགས་ཡོད་རེད་བ། འོ་དེའི་ཚོགས་འདུ་དེ་ང་ཚོ་ནེ་ཊོ་གི་དེར་ད་འགོ་ཁྲིད་འདུ་ཤེས་ད་ཡེན་སི་ཊོལ་ཊེན་བར་གི་ནས་སྐད་ཆ་གལ་ཆེ་བོ་བཤད་སོང་། དེ་ག་རེ་བཤད་སོང་ཟེར། དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ནེ་ཊོ་དང་ཡུ་རོབ་དེ་ཚོ་ངོས་ནས་ད་ར་ཤི་ཡའི་དམག་གི་ནུས་པ་དང་མཚོན་ཆ་གི་ད་གང་ལྟར་ནུས་པ་ཚོ་ལ་དཔེ་དེ་རྩ་བ་ཉིད་ནས་དེ་རེད་མཐོང་ཆུང་བྱེད་རོགས། ད་ཡང་རྩ་བ་ཉིད་དེ་གང་ལྟར་དཔེ་དེ་ཡ་མེད་ཚོར་གལ་ཞིག་བཏང་ཡ་མི་འདུག་ཟེར་བ། མི་འདུག་ཟེར་བ། ད་དེ་གི་མཉམ་དེ་ལས་ཡང་གལ་ཆེ་དེ་གང་ལྟར་ད་པུ་ཏིན་གྱི་ངོས་ནས་དེ་རེད་ད་ཕར་ཡུཀ་རེན་ལ་དམག་རྒྱག་གི་ད་ཡུཀ་རེན་ལ་དེ་རེད་བཙན་འཛུལ་བྱེད་ཀྱི་དམིགས་ཡུལ་དང་ད་དེ་རེད་ཐོག་མའི་འཆར་གཞི་ལ་ད་རུང་ཡང་ད་འགྱུར་བ་འདྲ་བོ་ཅིག་གལ་འགྲོ་མི་འདུག་ད་ཟེར། གང་ལྟར་དཔེ་ཆ་སྐད་ཆ་ད་དེ་ག་རེ་ཟ། ད་ལྟ་འདི་ཁ་སང་ང་ཚོ་ནེ་ཊོ་འགོ་ཁྲིད་དེ་ཡན་སི་ཊོལ་ཊེན་བར་གྱིས་བཤད་སོང་ང་། འོ་འདི་བཤད་པ་ནང་ལྟར་གྱི་ད་དེ་གཅིག་པ་ཅན་ད་ལྟ་མདང་དགོང་ད་ཕེ་ལེབ་རོབ་ཀྱིས་ལབ་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཡང་ད་ད་ལྟ་མུ་མཐུད་འགྲོ་ཡ་རེད་བ། ཨ་ནི་མུ་མཐུད་འགྲོ་ཡ་ཙམ་ད་ད་རུང་དེ་ཕེ་དེ་ཞེད་སྣང་ཚ་བོ་ཞིག་ལ་གང་ལྟར་འགྲོ་ཡ་དེ་གང་ལྟར་ཕེ་ཉེན་ཁ་ཞེ་བོ་ཞིག་གང་ལྟར་ཅིག་སླེབས་བསྡད་ཤག་རེད་བ། ད་དེ་ཡང་དཔེར་ན་ད་ང་ཚོ་ད་ལྟར་ངས་ཕེ་གནས་སྟངས་ལ་ལྟ་བ་ཡིན་ན་ད་གང་ལྟར་ད་ཁ་ལོ་ད་ང་ཚོ་ཏིག་གང་ལྟར་ཡུཀ་རེན་ལ་ཏིག་གང་ལྟར་གྱོང་རག་གི་ཡོད་ས་དེ་རིང་གང་ལྟར་གནས་སྟངས་ཅིག་གང་ལྟར་ཡ་རེད་བ། ཡ་རེད་བ། དེ་གང་ལྟར་ཟེར་ན་ད་ང་ཚོ་འདི་ཁ་ས་ད་ད་ལོ་ད་ལྟ་ང་ཚོ་དབྱར་ཁ་དེ་འདྲ་ང་ཚོ་ཡུཀ་རེན་གྱི་ངོས་ནས་ཕར་ད་ར་ཤི་ཡ་ལ་དེ་རིང་གང་ལྟར་ད་དྲག་པོའི་གང་ལྟར་ཕར་རྒོལ་རོགས་གང་ལྟར་ཤུགས་ཆེ་བོ་ཞེ་བོ་ཅིག་གང་ལྟར་ཅིག་བྱས་ཡ་མ་གང་ལྟར་ཅིག་འགོ་བཙུགས་ཡོད་རེད་བ། ཨ་ནི་དམིགས་སུ་བཀར་ད་དེ་གི་ཕར་རྒོལ་འདི་ལ་ད་རེ་བ་ཞེ་བོ་ཡ་མ་དེ་ཕར་རྒོལ་འདི་ལ་ད་དམིགས་ཡུལ་དང་འཆར་གཞི་ཞེ་བོ་ཅིག་གང་ལྟར་ཡོད་རེད་བ། འོ་དེ་ཡོད་པ་ནང་ལྟར་གྱི་དེ་ལ་རྒྱལ་ཁ་ཅིག་གང་ཡང་ཐོབ་མ་སོང་རེད་བ། འོ་དེར་སོང་ད་དེའི་གང་ལྟར་ད་ཕར་རྒོལ་ཡ་མ་དེའི་གང་ལྟར་ད་དཔེ་ཤུགས་ཆེ་བོ་འཛིན་ཡ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ད་དེ་མཇུག་སྒྲིལ་ཐག་ཆོད་རོགས་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེར་སོང་ད་དེ་མཇུག་སྒྲིལ་བ་ནས་དེ་ལ་གང་ལྟར་རྒྱལ་ཁ་འདྲ་བོ་དང་དེ་ལ་གང་ལྟར་དམིགས་བསལ་ཡི་དེ་གང་ལྟར་ད་ཕལ་ཅིག་དེ་གི་དམིགས་བསལ་གང་ལྟར་འགྱུར་བ་ཅིག་དམག་ས་ནས་འགྱུར་བ་ཅིག་གང་ཡང་བཏང་ཐུབ་མ་སོང་བ། འོ་དེ་འདྲའི་གང་ལྟར་ད་གནད་འགག་ཅིག་ལ་གཞི་བཞག་ནས་ད་ལྟའི་ཆར་བས་ད་ཡུཀ་རེན་ནང་ལ་ཡོད་རྒྱུ་གི་མཐོ་རིམ་གྱི་དཔོན་རིགས་དང་གང་ལྟར་དམག་མི་ལ་ཏིག་གང་ལྟར་ཁ་ལོ་ད་སྙིང་སྟོབས་དེ་ཏིག་སྤེལ་མེད་པའི་བཟོ་འདྲ་ཡང་ཏིག་གང་ལྟར་ད་ཁ་ལོ་ད་ཏིག་སེམས་ཤུགས་ཆག་ཡ་གང་ལྟར་ད་ཕེ་རྒྱུ་རྐྱེན་ཅིག་གང་དེ་ནས་བྱུང་རེད་བ། འོ་དེ་འདྲ་གི་ད་གནད་འགག་ཅིག་གི་འཕྲད་ནི་དེ་འདྲ་གི་དུས་ཚོད་ཅིག་གི་འཕྲད་ནི་ཡང་ད་ཨི་ཟི་རལ་དང་གང་ལྟར་པེ་ལི་སི་ཐན་གྱི་རྙོག་དྲ་དེ་བྱུང་ཅང་ནི་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་རྒྱལ་ཁབ་མང་པོ་ཞིག་དེ་ལ་གང་ལྟར་དོ་སྣང་བྱེད་དེ་འདྲ་གི་ད་ཕེ་གནད་འགག་ཆགས་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ཏིག་སི་པ་པུ་ཏིན་ལ་རྒྱལ་ཁ་ཐོབ་ཡོད་ས་རེད་མ་གང་ལྟར་པུ་ཏིན་གྱིས་ག་རེ་བསམ་པ་འགྲོ་གི་ཡོད་ས་དེ་འདྲའི་གང་ལྟར་ད་གནས་སྟངས་ད་ལྟའི་ཆར་ཅིག་གོ་ཡོང་དེ་དེར་བ། འོ་དེ་འདྲ་གི་ད་དུས་ཚོད་ཡང་མ་དེ་འདྲ་གི་གནད་འགག་ཅིག་འཕྲད་སྐབས་སུ་ཡང་ད་ལྟ་པུ་ཏིན་ལ་ཡང་ད་ར་ཤི་ཡའི་ངོས་ནས་ཡང་དུས་ཚོད་ཐབས་ཇུས་དང་ཡང་དམག་སྤྱི་སོགས་གསར་བ་ཞིག་བཏོན་ཏེ་རྒྱ་སྐྱེད་ཚ་ཡུཀ་རེན་ལ་གང་ལྟར་དཀའ་ངལ་གསར་བ་ཞིག་གང་ལྟར་སྤྲད་དེ་འདྲ་གང་ལྟར་ད་ཉེན་ཁ་ཞིག་གང་ལྟར་ཡོང་གི་ཡོད་ས་ད་ལྟའི་ཆར་དེ་འདྲ་གང་ལྟར་ཕེ་གནས་སྟངས་འདྲ་བོ་ཞིག་གང་ལྟར་རེད་ཤག་རེད་བ། ད་འདྲ་ཡོང་གི་ཡོད་མེད་ད་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད། འོ་ལགས་སོ། ད་གང་ལྟར་ག་རེ་མེད་གང་ལྟར་ད་ལྟའི་ཆར་ཕེ་ད་ང་ཚོ་འདི་ག་རེ་ཟ་ར་ཤི་ཡ་དང་ད་ཡུཀ་རེན་གྱི་དམག་དེ་གང་ལྟར་མུ་མཐུད་ཞེད་སྣང་ཚོར་མུ་མཐུད་གང་ལྟར་ཤུགས་ཆེ་བོ་ཞིག་ལ་གང་ལྟར་འགྲོ་ཡ་དེ་འདྲ་གང་ལྟར་ད་ཉེན་ཁ་ཞིག་ད་ལྟའི་ཆར་ཅིག་ཡོང་བསྡད་འདུག་འོ། ལགས་སོ། ད་དེ་རིང་པར་ཅིག་ད་ང་ཚོ་ཨི་ཟི་རལ་དང་ག་ས་དེ་པེ་ལེ་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་དེ་ང་ཚོ་དེ་རིང་དེ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་པར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་ནང་སོང་ད་རེས་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ངས་དེ་རིང་བརྙན་ཐུང་སོན་ཚང་མ་ཅིག་གཟིགས་རོགས་བྱེད་ན། འོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།